ཧ་མ་སིའི་འགོ་ཁྲིད་ཨི་ཟི་མེལ་ཧ་ནི་ཡ་ཨི་རན་ནང་དུ་ལྐོག་བསད་ཐེབས་པའི་གནས་ཚུལ་ཐོན་རྗེས། ཨི་ཟི་རེལ་ཕྱོགས་ནས་ཕྱི་ཡི་རྒྱལ་ཁབ་ཁག་ཏུ་ཡོད་པའི་གཞུང་ཚབ་ཁང་ཁག་གི་བདེ་འཇགས་ལ་སྲུང་སྐྱོབ་ནན་མོ་བྱས་ཡོད་པ་དང་དུས་མཚུངས་སུ། སོ་སོ་ཡི་མི་སེར་ཚོ་ལ་དོགས་ཟོན་བྱ་དགོས་པའི་ཉེན་བརྡ་བཏང་འདུག། ཨི་ཟི་རེལ་གྱི་ཆེད་མཁས་པ་ཚོས་དེ་སྔོན་ཧེ་ཛུ་བོ་ལ་ཡི་བཀོད་འདོམས་པ་ཞིག་དང་ཉེ་ཆར་ཨི་ཟི་མེལ་ཧ་ནི་ཡ་གཉིས་རྐྱེན་ལམ་དུ་བཏང་ཡོད་པ་དེ་ནི་ཨི་ཟི་རེལ་ལ་མཚོན་ན་རྒྱལ་ཁ་ཞིག་ཡིན་ཡང་། གཞན་གྱིས་འཁོན་ལན་སློག་རྒྱུ་ཡི་ཉེན་ཁ་ཡོད་པ་རེད་ཅེས་བརྗོད་འདུག། But pay attention to the fact. དོ་སྣང་བྱ་དགོས་པ་ཞིག་ལ་ཕྱོགས་གཉིས་ཀས་འཁོན་ལན་སློག་བྱེད་དང་དགྲ་ཤ་ལེན་སའི་ཐབས་ལམ་ཞིག་འཚོལ་བཞིན་པ་རེད། ཡིན་ནའི་ཁྱོན་ཡོངས་ཀྱི་དམག་འཁྲུག་ཅིག་ཆགས་སྲིད་ཀྱི་མ་རེད། But not escalate to a full-scale war. ཡ་དི་ལིན་གྱིས་བརྗོད་དོན་བྱས་ན། ད་ལན་གྱི་བྱེད་བབ་དེ་ཡིས་ཨི་ཟི་རེལ་ནི་གསང་བའི་ལས་དོན་ལ་ནུས་པ་ཡོད་པའི་སྟོབས་ལྡན་རྒྱལ་ཁབ་ཅིག་གི་རྣམ་པ་སླར་གསོ་བྱུང་ཐུབ་ཡོད་པ་དང་། རྣམ་པ་དེ་བར་ལམ་ཧ་མ་སི་ཡིས་འཇབ་རྒོལ་བྱས་པ་ནས་བཟུང་རྩ་གཏོར་ལ་ཕྱིན་ཡོད་པ་རེད། ཧ་མ་སི་ཡི་འགོ་ཁྲིད་ཨི་ཟི་མེལ་ཧ་ནི་ཡ་ནི་ཁ་ཐར་དུ་གནས་སྡོད་བྱེད་ཀྱི་ཡོད་ཅིང་། སྤྱི་ཟླ་4པའི་ནང་ལ་ཨི་ཟི་རེལ་གྱིས་མཁའ་ཐོག་རྒོལ་རྡུང་བྱས་ཏེ་ཁོ་ཡི་བུ་གསུམ་གྷ་ཛ་རུ་བསད་ཡོད་པ་དང་། གྷ་ཛ་ནང་གི་པ་ལི་སི་ཐན་བ་ཚོས་ཁོ་པ་རྐྱེན་འདས་སུ་ཕྱིན་པ་དེས། ཁོ་ཚོ་ཡིས་ཨི་ཟི་རེལ་དང་དམག་འཐབ་བྱ་རྒྱུ་ཡི་སེམས་ཤུགས་ཆེ་རུ་བཏང་ངེས་ཡིན་པ་བརྗོད་འདུག། ཨི་ཟི་རེལ་གྱིས་པ་ལི་སི་ཐན་གྱི་འགོག་རྒོལ་ལས་འགུལ་གྱི་འགོ་ཁྲིད་ཅིག་ལྐོག་གསོད་བཏང་བ་ཡིན་ན། དེ་ཡི་ནུས་པ་ཉམས་ཀྱི་རེད་སྙམ་པའི་གོ་བ་ལོག་སྒྲུབ་བྱེད་ཀྱི་ཡོད་ཀྱང་། ང་ཚོ་དེ་སྔོན་ནས་འགོ་ཁྲིད་བསད་པ་མང་པོ་མཐོང་མྱོང་བས། ནུས་པ་ཉམས་རྒྱུ་ཡི་ཚབ་ལ་གཞི་ཁྱོན་ཇེ་ཆེ་ལ་ཕྱིན་ཡོད་པ་མ་ཟད། ཕྱོགས་མང་པོ་ཡིས་ཨི་ཟི་རེལ་གྱི་བཙན་བཟུང་ལ་ཁ་གཏད་འཇལ་གྱི་ཡོད་རེད། སྔོན་མ་དེ་ལྟར་བྱུང་བ་ནང་བཞིན་ཧ་མ་སི་ཡི་འགོ་ཁྲིད་བསད་པའི་རྗེས་སུ་ཡང་དེ་བཞིན་ཆགས་ཀྱི་རེད། ལྐོག་གསོད་ཀྱི་དོན་རྐྱེན་དེ་ནི་ཨི་ཟི་རེལ་དང་ཧ་མ་སི་ཡི་བར་ལ་མེ་འཕེན་མཚམས་འཇོག་གིས་མི་གཏའ་གློད་གྲོལ་ཡོང་ཆེད་གྲོས་མོལ་བྱེད་བཞིན་པའི་སྐབས་སུ་བྱུང་ཡོད་ཅིང་། དབྱེ་ཞིབ་པ་ཚོས་དོན་རྐྱེན་འདིས་ཧ་མ་སི་ཡི་ནུས་པ་སྔར་ལས་ལྷག་པ་ཉམས་དམས་སུ་གཏོང་སྲིད་པ་རེད་ཅེས་བརྗོད་འདུག། So Hamas in Gaza is slowly losing its ཧ་མ་སི་ཡིས་གྷ་ཛ་རུ་ཡོད་པའི་ནུས་པ་ཤོར་བཞིན་པ་རེད། འོན་ཏེ་ད་དུང་གྷ་ཛ་ཡི་ཁུལ་ལ་མུ་མཐུད་ནས་གནས་ཀྱི་རེད། ཡིན་ནའི་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་ཨི་ཟི་རེལ་གྱིས་ཧ་མ་སི་དེ་དམག་དོན་སྒྲིག་འཛུགས་ཤིག་ཡིན་པའི་ངོ་བོ་དེ་རིམ་བཞིན་ནུས་པ་ཡོད་མེད་ཁྱད་པར་མེད་པ་ཞིག་ཏུ་གཏང་རྒྱུ་རེད། Making it irrelevant. ཨི་ཟི་མེལ་ཧ་ནི་ཡ་ཨི་རན་གྱི་ས་ཐོག་ཏུ་ལྐོག་གསོད་ཐེབས་པ་དེས་མི་ཚོ་ཡིས་ཨི་རན་གྱིས་ཁ་ཐུག་ཨི་ཟི་རེལ་ལ་འཁོན་ལན་སློག་སྲིད་པའི་བློ་འཚབ་ཡོང་གི་ཡོད་པ་དང་། ད་ལོ་ཡི་སྤྱི་ཟླ་4པར་ཨི་རན་གྱིས་ཨི་ཟི་རེལ་ལ་འཕུར་མདེལ་བརྒྱ་ཕྲག་འགའ་ཞིག་འཕངས་ཡོད་པ་མ་ཟད། ཡེ་མེན་ཧུ་ཐི་དྲག་སྤྱོད་ཚོགས་པ་དང་ཧེ་ཛུ་བོ་ལ་སོགས་བརྒྱུད་ནས་ཨི་ཟི་རེལ་ལ་གཏོར་རྒོལ་བཏང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷི་རིན་སི་ཊེན་ལགས་ཀྱིས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།